བཀྲ་ཤིས་བདེ་ལེགས། དེ་རིང་ང་བརྙན་ཐུང་འགོ་མ་བཙུགས་སྔོན་ལ་ཡ་ས་ག་ཟླ་བ་སྐོར་མདོར་བསྡུས་ཅིག་བཤད་དགོས་བསམ་ཟེར་བ། ག་ལ་ད་འདི་ཟླ་བ་འདི་འདྲ་ས་ག་ཟླ་བ་ཞིག་འགྲོ་བསྡད་ཡོད་རེད། ས་ག་ཟླ་བ་འདི་རྣམ་པ་མང་ཆེ་མཁྱེན་གྱི་རེད་བསམ་གྱི་འདུག་ར་ཡ། འབུམ་འགྱུར་ཟླ་བ་ལ་ལབ་དགོས་ར་ད། ཁ་ཤས་ཤིག་ཉིན་ཅིག་ད་སློབ་གྲྭ་མ་འགྲོ་མཁན་ད་དེ་འདྲའི་ཁ་ཤས་ཤིག་ད་ས་ག་ཟླ་བ་ལབ་ན་ཨོ་ད་དགེ་བ་ཅིག་བསགས་ན་དགེ་བ་འདི་འབུམ་ལ་འགྱུར་གྱི་རེད་ལབ་འདུག་ད་དེ་འདྲའི་དུ་ཏོག་ཙམ་ཧ་གོ་རེད་བསམ་གྱི་འདུག་ར། ད་དམིགས་བསལ་གྲ་རྒྱས་པོ་རུ་ད་ཤེས་ཀྱི་མ་རེད་བསམ་གྱི་འདུག་ར། དེ་རིང་ང་རང་ལ་ད་ས་ག་ཟླ་བ་སྐོར་ལ་སློབ་སྦྱོང་ག་རེ་ཏོག་ཙམ་ཡོད་རྒྱུ་འདི་ང་མི་ད་ངའི་བརྙན་ཐུང་གཟིགས་མཁན་འདི་ཚོ་ལ་ཞིག་བཤད་དགོས་བསམ་སོང་། ད་ས་ག་ཟླ་བ་ལབ་དུས་ཙམ་པ་ལ་ང་ཚོ་མིང་གཞན་པ་ཅིག་ཡ་འབུམ་འགྱུར་ཟླ་བ་ལབ་ནས་ལབ་དགོས་རེད་བ། འདི་ག་ལབ་ན་ང་ཚོ་ད་ས་ག་ཟླ་བ་ལ་ཡ་གལ་སྲིད་ང་ཚོ་གི་དགེ་བ་གཅིག་བསགས་པ་ཡིན་ན་དགེ་བ་འདི་འབུམ་ལ་འགྱུར་དགོས་རེད། དེ་ག་ནང་བཞིན་གྱི་ང་ཚོ་གི་སྡིག་པ་གཅིག་བསགས་པ་ཡིན་ན་སྡིག་པ་འདི་འབུམ་ལ་འགྱུར་དགོས་རེད་ལབ་ནས་ཚང་མ་ཧ་གོ་གི་རེད། དེ་ལ་ཡ་ས་ག་ཟླ་བ་ལ་ང་ཚོ་མིང་གཞན་པ་འབུམ་འགྱུར་ཟླ་བ་ཡ་ལབ་ལེ་རེད་བ། ད་ང་ཚོ་ས་ག་ཟླ་བ་ལ་གཅིག་ག་རེ་དུས་ཆེན་ལྔ་ཅིག་འཛོམས་ལེ་གོ། སངས་རྒྱས་བཅོམ་ལྡན་འདས་འདི་ག་ལབ་ན་ཡོ། སངས་རྒྱས་སྐུ་བལྟམས་པ་བྱས། དེ་ག་ནང་བཞིན་གྱི་རབ་ཏུ་བྱུང་བ། དེ་ག་ནང་བཞིན་གྱི་བདུད་འདུལ་བ། སངས་རྒྱས་པ། སྐུ་མྱ་ངན་ལས་འདས་པ་ལ་དུས་ཆེན་ལྔ་ཅིག་འཛོམས་ལེ་གོ། ས་ག་ཟླ་བ་འདི་ནང་ལོགས་བོད་ཟླ་4་པ་ནང་ལོགས། ད་འདི་དམིགས་བསལ་གྱི་ང་ཚོ་ས་ག་ཟླ་བ་འདི་ནང་ལོགས་ལ་ཡ་ཚེས་པ་15་ཞིག་སླེབས་འདུག་འདི་ཚེས་པ་15་ནང་ལོགས་ལ་དུས་ཆེན་ལྔ་ནི་མི་འདུག་གསུམ་འདི་འཛོམས་ལེ་གོ། ད་ཚེས་པ་15་ཉིན་མོ་ཁོ་རང་ལ། འདི་ག་ལབ་ན་སངས་རྒྱས་སྐུ་བལྟམས་པ་བྱས། དེ་ག་ནང་བཞིན་གྱི་སངས་རྒྱས་པ། ཨ་ནི་ཐ་མ་དེ་ལ་མྱ་ངན་ལས་འདས་པ། དེ་ཚོ་གསུམ་གྱི་ག་རེ་དུས་ཆེན་གསུམ་འདི་ག་དུས་འཛོམས་པ་ལབ་ན་ཚེས་པ་15་ཉིན་དེ་ལ་འཛོམས་ཀྱི་རེད་ལབ་ཞུ་དགོས་བསམ་ཟེར་བ། རྣམ་པ་ཚོ་གིས་གང་ཐུབ་ཐུབ་ཅིག་ཡ། དམར་ཟས་མ་ཟ་བྱས། དཀར་ཟས་ལ་རོལ་ཡ་དེ་འདྲ་བྱས་གལ་ཆེན་པོ་ཅིག་རེད་བསམ་གྱི་འདུག་ཡ་ད་ང་རང་གི་འདི་ཕྱིའི་ད་བཀག་སྡོམ་ཅིག་ཤ་དོན་ཚང་མ་ར། ཨ་ནི་རྣམ་པ་ཚོ་ཡ་བྱས་ན་ཡག་པོ་ཡོད་རེད་བསམ་གྱི་འདུག་ར། ཨ་ནི་ད་ཚང་མ་ཧ་གོ་ར་ར། ཉིན་གང་ཉིན་ལ་ཟ་ཡ། ས་ག་ཟླ་བ་དེ་འབུམ་འགྱུར་ཟླ་བ་རེད་དོ། འདི་གི་གལ་སྲིད་ཁྱེད་རང་ཚོ་གི་སྡིག་པ་གཅིག་བྱས་པ་ཡིན་ན་སྡིག་པ་འབུམ་ལ་འགྱུར་དགོས་རེད། ད་གང་ཐུབ་ཐུབ་ཅིག་ཡ་མ་ཎི་བགྲང་ཡ་དེ་ག་ནང་བཞིན་གྱི་ད་ནམ་རྒྱུན་ད་དགེ་བ་བྱེད་དུ་འོ་རེད། ཡིན་ན་ཡང་འདི་ཟླ་བ་འདི་ག་རེ་དགེ་བ་གང་ཐུབ་ཐུབ་བྱས་ན་ཡག་པོ་ཡོད་རེད་བསམ་གྱི་འདུག་འདི་ཞོན་ཉིན་དུ་ཀྱི་མ་དེ་ཆེ་ས་ཡ། ད་རྣམ་པ་ཚོ་ལ་འོ་འདི་ཞུ་ཡ་ཡིན། གང་ཐུབ་ཐུབ་ཅིག་དགེ་བ་བསགས་རོགས་གནང་ར། ཁ་ལོ་རེད། རྣམ་པ་ཚོ་མང་ཆེ་བ་ཞིག་ད་དགེ་བ་བསགས་སྐོར་ད་ནམ་རྒྱུན་ར། མི་ལ་རོགས་པ་བྱེད་ཡ་རེད། དེ་ག་ནང་བཞིན་གྱི་ཆོས་སྒྲུབ་པ་རེད། མི་གཞན་པ་སེམས་པ་དགའ་ནས་ཆོས་ར། ཨ་ནི་རྣམ་པ་ཚོ་ཡི་གང་ཐུབ་ཐུབ་ཅིག་ཡ་ད་དགེ་བ་སྒྲུབ་པ་ནང་བཞིན་ཆོས་ར། འདི་ཟླ་བ་ནང་ལོགས་ལ་ག་རེ་ན་ཁྱེད་རང་གི་ཉིན་ཉིན་ལ་ཟེར་བ་ཡ། དགེ་བ་གཅིག་བསགས་རྒྱུ་དེ་ཁྱེད་རང་དགེ་བ་འབུམ་ལ་འགྱུར་ལེ་གོ་རེད། འོ་འདི་ད་དུས་ཚོད་སྟོན་ཅིག་སོ་སོ་ང་སོ་སོ་ངོས་ནས་དུས་ཚོད་སྟོན་དཔེ་གལ་ཆེན་པོ་རེད་ད། ནམ་རྒྱུན་ནི་ང་ཚོ་ད་ལས་ཀ་རོགས་གཅིག་བྱེད་བསམ་པ་ལ་དུས་ཚོད་རང་ངོས་ནས་ཁ་ཤས་ཞན་དུ་འགྱུར་ཡ་འགྲོ་ད་ང་རང་རོགས་ཡིན་པ་ཡིན་ད་ཡོད། ཉི་མ་ཞན་དུ་འགྲོ་དེ་སྐྱོ་ཡོད་ད་ར། ཡིན་ནའི་ད་དུས་ཚོད་སྐྱེལ་མ་སྟེ་མ་གཅིག་ཆགས་ས་ཞན་དུ་ཆེ་འགྲོ་ཡ་སྐྱོ་མ་ཐུབ་ཡ་ནི་རེད་འགྲོ། ད་འོ་འདི་ད་ནི་ད་འདི་ང་རང་ཡོད་ད་ལས་ཀ་ག་ཚོད་ཡོད་ནའི་མི་འདོད། དུས་ཚོད་སྟོན་བྱེད་མི་འདོད། ཞན་དུ་ཏིས་ཐུང་ཐུང་སྐྱོ་ཐུབ་ནའི་ཁྱོད་རང་བསོད་ནམས་བསགས་ལེ་ཡོད་ར། འོ་འདི་ང་རང་ད་ལྟ། ས་ག་ཟླ་བ་དེ་ལ་དུས་ཚོད་དེ་ཤིན་ཏུ་ཆེ་ཞལ་འདོན་སྐྱོ་རུ་ཆུ་ཡང་མ་ཎི་ཕྲེང་སྐོར་ས་རེད། ད་ཕྲེང་སྐོར་ད་རྒྱག་རྒྱག་ས་མ་ཐུབ་ནས་མི་འདོད། ཁྱེད་རང་ངོས་ནས་གཅིག་ཡང་ན་གསུམ་དེ་འདྲ་ས་དང་ཉི་མ་རེ་རེ་ལ་མི་འདོད། དེ་འདྲ་ཆུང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 ་ཅིག་ས་རྒྱུ་དེ་ཁྱོད་ཟླ་བ་ནང་ལ་མང་པོ་ཆགས་ལེ་ཡོད་པ་ཡང་དེ་ཞུ་ཡ་ཡིན། ལགས་སོ། ངེད་ཀྱི་སྐད་ཆ་བཤད་ཡོད་དེ་རྣམ་པ་ཚོ་ལ་ཕན་པའི་རེ་བ་རུ་ཡོད་ར། རྣམ་པ་ཚོ་བརྙན་ཐུང་མུ་མཐུད་ནས་གཟིགས་རོགས་གནང་། The next day. ཨོ་བཀྲ་ཤིས་བདེ་ལེགས། ད་དེ་རིང་ང་ག་རེ་རེད་ཤེས་རབ་གླིང་དགོན་པ་འགྲོ་གི་ཡོད། དེ་ས་ཡང་ཡག་པོ་འཁྱིལ་འདུག་ཨ་ནི་ང་དགོན་པ་ཞག་འགྲོ་བསམ་སོང་། རྣམ་པ་ཚོ་དེ་རིང་ཕྱི་དྲོ་དེ་རིང་གནམ་གཤིས་ད་དཔེ་ཡག་པོ་འདུག་ལགས་སོ། མུ་མཐུད་གཟིགས་རོགས་གནང་། བིར་ལེས་བིར། ད་དེ་དགོན་པ་སླེབས་སོང་། ཁོ་ཚོ་སྦག་སྦག་ནང་ལོགས་འཁྱེར་ཆོག་མ་ལེ། ད་ཟུར་ལ་བཞག་ལ་ད་རང་ང་ཚོ་ནང་ལོགས་འཁྱེར་ཆོག་ད་ལེན་པ་ཨ་ནི་ཨ་དར་ཀར་འགྲོ་ད་མང་པོ་ཞིག་གཏོང་དགོས་དུས་ཨ་ནི་ད་འདི་བྱེད་དེ་ཡོད། ད་ནང་ལོགས་འགྲོ་ཡང་པ་ཅག་ག་ནི་མ་འགྲོ་ཡ་ཤི། རྣམ་སོ་ཏིང་ཏིང་བྱེད་དགོས། ཨ་ནི་རེད། ནང་ཆེན་པོ་ཨོ་སུ་དང་། ནི་མཛོད་རེད་ད་ནང་ལེན་པ། འདི་ཞིག་འདུག་ནང་ལོགས་མཇལ་ཁ་འགྲོ་དགོས་བསམ་སོང་ད་རང་ཡ་གང་དགོན་པ་དེ་ཡིན་ནའི་སྒོ་རྒྱག་ཤི་ད་ཧ་མོ་སི། གང་འགྲོ་ཏིས་ཏས་ཆེན་པ། སྐེ་ཁུ་ལ་ལ་བུམ་པ་ཞིག་འདུག་ད། ལས་སི་ཀ་བླུག་པར་འདུག་དེ་བུམ་པ་ནང་ཆུ་ཞིག་ད་ར་ཡིན་ན་སི་མ་རུ་བླུགས་ཤིག་ག་ཡིན་ན་ཧ་མ་སི། ཡང་ཁ་ཤས་སི་མ་རུ་ནི་ངོ་མི་ལང་གཏམ་ན་ཡོང་དེ་འདི་རུ་ལས་ད་ཡིན་སི་ར་ཆུ། སྨོན་ལམ་གྲངས་གྲངས་འདི་ར་འདི་ངས་བྱེད་ཀྱི་འདི་ཉི་མའི་ཧ་མ་སོང་ཡིན་ང་རང་ཤི། ད་སོ་གང་འདྲ་ཅུང་ནས་ཆུ་བོ། དེ་དགོན་པ་འདི་འདི་འདི་ར་སྒོ་རྒྱག་ཤ་ཤི། པར་རྒྱག་ཆོག་མི་ལ་ད་ཡིན་ནས་ཕྱི་དྲོ་ནས་ན་ད་ག་ཡིན་མ་ར་ཉིན་དུ། ཨ་ད་ཡང་ནུ་ཞིག་འདུག་ཨོ་ཀོ་པེ་མི་འདུག་ཡ། ད་ཕྱི་ལོགས་ལ་སྐོར་ར་ཞིག་རྒྱག་དུས་ཡོད་དགོན་པ། འདི་ནང་སྐོར་འདུག་ད་དགོན་པ་དེ། འདི་ནང་ཕྱི་ལོགས་ནས་སྐོར་ར་ཞིག་རྒྱག་དུས་ཡ། ཕར་ལ་མཆོད་རྟེན་ཡོད་རེད། མཆོད་རྟེན་མང་པོ་ཡོད་རེད་ཡ། འོ་འདི་ལ་དྲན་པ་ནམ་སྟོན་གོ་དེ་མ་ད་ནག་ཁུང་ལ་ཞིག་པ་དེ། ར་ཏག་ཏག་ཡོད། གང་བླ་མ་ཞིག་ཐོན་ཟེར་ན་མགོ་ནས། ནང་མཇལ་ཁ་རག་རེད་ལེན་པ་ཏག་ཏག་དེ་མིན་ལ་ང་ཏོ་སོ། དེ་ནང་མཇལ་ཁ་དྲན་ཡིན། ནང་མཇལ་ཁ་དྲན་ད། བི་རོ་རྒྱ་ཆུ་མི་ཧང་མོ་ཆོ་ཕྱི་ལོ་རྒྱ་ཆུ་མ་ནི་བྲིས། ད་ཆགས་ཚ་ཚ་མ་ནང་ཆགས་དྲན། ད་གང་ཅི་སེམས་པ་ད་རྒྱབ་ནས་སྐོར་ར་ཞིག་རྒྱག་ནས་མ་ཐོན་དྲན་ཡིན། རྒྱབ་ནས་འགྲོ་ཞིག་འདུག་མཇལ་ཁ་ཡག་པོ་ལ་ཟེར། ད་མཇལ་ཁ་ཞུ་ནས་མ་ལེན་པ། ཉིན་ནུ་འདི་ཞིག་ལེན་ན་ངོ་ལེན་ཆུང་མ་ལ་ཁྲིད་དོ་ཅི་དང་ནི་ནས་ད་ངས་ཁུ་སིམ་ནས་འདི་ཞིག་ལེན་ནས་ར། ལ་སོ་ད་འདི་ནས་ཆུ་དེ་ཅིག་སྐོར་ར་རྒྱག་དྲན་པ། ནམ་སོ་ཏིང་ཏིང་ཆུ་གོ་ཆུ་ལོ་ཉི་མ་ཡོད་ཚོ་ཤར། དེ། མཆོད་རྟེན་108་ཡོད་རེད། ཨོ་འདི་ཅག་དྲན་ཡིན་སྐོར་ར་ཅིག་རྒྱག་ལགས་སོ། མུ་མཐུད་ནས་ཟུར་ན། དགོན་པ་སྐོར་ར་རྒྱག་རྗེས་ཚང་མ་ཕྱིན་པ། ད་དགོན་པ་ཕྱི་ལོགས་ནས་སྐོར་ར་གསུམ་ཅིག་རྒྱག་ཨ་ནི་ཕར་མཆོད་རྟེན་དེ་དྲན་པ། སོ་ད་དེ། མ་ནི་ས་སྐོར་ར་རྒྱག་བྱེད་དུ་ཡོད། ད་ཟླ་བ་འདི་དགེ་བ་སྒྲུབ་པའི་ཟླ་བ་ཅིག་རེད། ལགས་སོ་ནམ་སྟེང་དེ་ཆུ་གོ་ངས་དེ་རིང་དུས་བཟང་བྱས་ཁྱེར་འདུག་ལ་འདི་ག་ལ་ན་ཡ། དེ་རིང་ཉིན་མོ་འདི་ད་ལྟ་བོད་ཟླ་4་པའི་ཚེས་7་ར། ཚེས་པ་7་འདི་ལ་ཡ་སངས་རྒྱས་བཅོམ་ལྡན་འདས་སྐུ་བལྟམས་པའི་ཉིན་མོ་ཅིག་ཁེལ་འདུག་ར། དེ་འདི་དགོན་པ་ཅིག་འདི་ནི་ལ་ག་རེ་དགོས་ར་མ་ར། ལགས་སོ་ནམ་སྟེང་དེ་ཆུ་གོ་དེ་ཆུ་ལོ་སྐོར་ར་རྒྱག་གི་ཆུ་འཐུང་ས་ཅིག་ར་ས་དེ་ཆུ་འཐུང་བ་ཉི་མ་ཚ་བོ་ཞུ། ཀེ་ཕེ་ཞིག་ཏུ་ཡོད། ཀོ་ཧྥི་དང་ཊི། ཀེག་ལ་འདི་ར་ཡིན་ནའི་ད་ཀེག་ཡིན་ཏེ། ཀེ་རོཊ་ཀེག་གཅིག་པུ་འདུག་གཞན་པ་མི་འདུག་གོ་པ་འདི་ཕྱིན་སྐོར་ཡར་ལེན་པ་འདི་ལ་ཀེ་ཧྥེ་ཟ་ས་ཞིག་འདུག་ཨི་བ་ཞིག་དམ་འདི་ས་ཀིམ་ན་ཁ་ཅག་ཙེ་པང་། འདི་ལ་མེ་ཏོག་སྙིང་རྗེ་མོ་ཅིག་ཤར་ལ་ཤི་ཏེ་ཁ་ཏེ་ལ། དེ་ས་དེ། དགུན་ཁ་ལ་ཡིན་ན་ཉི་མ་དྲོ་འདི་ན་སྐྱིད་པོ་ཡོད་ས་དེ་ལ་ད། ད་པིཆ་ཨའིས་ཊི་ཅིག་ང་ཡིན་པ་དེ་ཞིག་ཏུ་ང་ཡིན། ངས་ཚོ་པིཆ་ཨའིས་ཊི་ལས། ད་ཡོད་ད། हाँ, पिच, ओहो। आपने पिच बहुत डाला है। པེ་ཤུན་གར་པོ་ལུགས། ལུག་པ་ནི་ཐོན་དུ་ཡོད། མཆོད་རྟེན་ཡོད་ད་808་ཡོད་ས་བརྗོད་ན་ས་དེ་ལ་འགྲོ་དུ་ཡོད། འདི་ཡོད་དགོན་པ་ནི་འདི་ཡར་ལ་ཅིག་རེད། ཕ་ལི་ཡོད་ནམ་སྟོན་གོ། ཕ་ཀྱ་ཕི་ལ་ཡ་པི་ཆ་སི་ཞིག་བཏུང་ཡིན་ད་ལ་ཡ་ཨ་མ་པི་ཤུ་གར་པོ་ཡོད་གར་པོ་བཏུང་དུ་མ་སི། ད་འགྲོ་དུ་ཡོད། ཊུ་རིསི་མི་ཁ་ཤས་སླེབས་ཏེ། ལགས་སོ་ནམ་སྟོན་གྱི་ནི་ཆི་གོ། ཡོད་ད་དེ་ནི་ཡར་འགྲོ་ན་ལེན་དེ་ར་དེ་མ་དགོན་པ་རེད་འདུག་ད་དེ་ནི་མར་འགྲོ་ས་ཞིག་འདུག་འདི་མ་མཆོད་རྟེན་ཡོད་ཡ། དེ་ལ་བོར་སྦྱར་ཡོད། དེ་ད། ད་དེ་ནི་མ་མཆོད་རྟེན་ནམ་མཁའ་རེད། མཆོད་རྟེན་808། ཨ་ལས་སོ། དེ་ན་མཆོད་རྟེན་808་རེད། ཨ་འདི་རང་ལས་སོ། དེ་མཆོད་རྟེན་ཡོད་ས། བ་བ་ཧ་ཧ། མཆོད་རྟེན། འདི་གང་ཟག་སྐོར་ལ་ཞིག་ཡིན་པ། མཆོད་རྟེན་ག་ཚོད་མང་པོ་འདུག་ཨོ་ཧོ། ཟ་གི་མྱ་ཁ་ཏྲ་ང་དེ་ལ་ད་ཚ་དང་པོ་ལས་མཆོད་རྟེན་ཡོད་ས་དེར། འགྲོ་བ་དེ་མ་སྐོར་ཞིག་དེ་འདི་ཕྱིན་སྐོར་ར་སྐྱོན་ལེན་པ་ཚང་མ་སྐོར་ར་ཚ་སྟ། ཨ་འདི་རུ་ཞིག་ཕ་ཡི་དེ་ཁ་ཡིན་གྲྭ་ཚང་འགྲོ་ཡིན་ཟེར་རེད། གྲྭ་ཤག་འགྲོ་ཡིན་ཟེར། ནས་ལ། ནས་ཟེར་འདི་དེ། ལས་ཡ། ད་སྒྲོན་པ་ཚ་སི། ཆུ་ཚོད་ག་ཚོད་རེད། ཆུ་ཚོད་11་དང་སྐར་མ་31་འགྲོ་རེད། ད་དེ་མ་ཤར་རྒྱག་བིར་ལ་ཐོན་འགྲོ་ཡོ། ཤར་རྒྱག་བིར་ལ་ཐོན་འགྲོ་ཡིན་པ། དེ་རིང་ཕ་བིར་ཁོ་ཁ་ལག་ཟ་འོ་བསམ་སོང་མོག་མོག་ཟ་ངེས་འགྲོ་སོང་ཡོ། ཤ་མེད་མོག་མོག་ང་ད་ཚེས་པ་1་ནས་ཕྱིན་ནས་ད་30་བར་དུ་ཤ་སྤང་ཐུབ་ན་ཡག་ཤོས་ར་ཡ། ཡིན་ནའི་ད་ང་ད་འདི་ལ་ཚེས་པ་1་ནས་ཕྱིན་ནས་15་བར་དུ་ཤ་སྤང་ང་ཕྱིན་པ། དེ་གི་ད། དེ་རིང་ང་ཕ་ལ་བིར་ལ་ཚལ་མོག་མོག་ཟ་འགྲོ་ཡིན་པ། རྣམ་པ་ཚོ་ཏིང་ཏིང་ཆུ་གོ། སྒོ་ར་ཚ་ས་དེ་ལ་ཕིང་ཟ་ད་ཞིག་ཏུ་ལ་ཕིང་ཅིག་ཟ་འོ་བསམ་སོང་། ཟ་ཁང་འདོད་དུ་དང་དེ་ལ་ད་ཟ་ཁང་བཅུ་པ་བརྒྱ་ཟ་འོ་བསམ། ཟ་ཁང་འདུག་ཡིན་བསམ། ཚོང་ཁང་འདྲ་འགྲོ་འདུག་ལ་ཕིང་སེར་པོ་བྱས་ལ་ཕིང་དཀར་པོ་ཞིག་ང་ཡིན་པ། ཨ་ལེ། ཡུལ་ལྗོངས་དང་ནི་ས་ཡར་ད་ཡུལ་ལྗོངས་སྐྱིད་པོ་དེ་འདྲ་ནི། ད་ནི་དྲ་གྲོགས་ཁ་ཤས་ཤིག་སླེབས་ཏེ་ཤ་ད། ང་ལ་དགོན་པ་རུ་བྱོས་ཟེར། ཨིན་གྲོ་ཞིག་དང་ད། སེའུ། ད་ནི་ལ་ཕིང་དཀར་པོ་ཅིག་བྲོ་བ་དང་དེ་དཀར་པོ་འཐུང་དེ་ཆུ་སུ་པ་འདྲ་འདུག་ལ་ཕིང་དཀར་པོ་ཝའོ་ད་བྲོ་བ་དང་། ནི་ད། དེ་སེའུ་ཞིམ་པོ་བྱུང་སོང་ང་། ང་ཚོ་འདི་ལ་ཕིང་ཟ་ར་རྣམ་པ་ཚོ་ཤར་རྒྱག་བིར་ལ་བྱེད་དགོ། བའི། བའི། རྗེ། ད་ལོ་དེ་ཡོད་བིར་ལ་བསྡད་ས་ཆ་ག་འདྲ་སྐྱིད་མྱོང་། ཝའོ། ང་གཉིས་དེ་ང་རང་གཉིས་ལ་ཕིང་ས་དེ་སུམ་ཐུག་ས་ཡ། ད་ཁོང་ཚོ་ལ་ཕིང་འགྲོ་ཁ་གོ་ཁོ་རང་བཞིན་ལ་ཕིང་འགྲོ་ལེ་ར། ཅེ། ཡ་ལགས་སོ། ད་ཕ་བིར་ལ་ཐོན་དུ་ཡོད། རྣམ་ཚོ་མཇལ་ཡོང་བིར་ལ། རང་བོད་པ་ཟ་ཁང་ཅིག་སླེབས་ཡོད། བིར་ག་ཅིག་དེ་ཞིག་ཏུ། དེ་ཆོ་ད་མང་ཆེ་ཧ་གོ་སོང་དེ། འདི་གང་ལ་ཅིག་ཟ་ཁང་བོད་པ་ཟ་ཁང་ཞིག་ཏུ་ཡོད། མིང་བསྟན་འཛིན་འཇམ་སྤྲི་ཟ་ཁང་ནས་ཞིག་ཏུ་ཡོད། ས་དང་པོ་ནས་ཡོད། ད་དེ་ལ་ཝེཇ་མོག་མོག་ཅིག་ལྔ་ཡིན་པ། ཨ་ནི་འདི་ཟ་ཨ་ནི་ནང་ཕྱིན་འགྲོ། ཨ་ནམ་སུ་ཏིང་རིང་ཞིག་གོ་ཁ་ལ། ཁ་ལག་ཟ་སའི་ཁ་ལག་ཞིམ་པོ་རུ་བྱུང་སོང་། ལགས་སོ། བརྙན་ཐུང་འདི་ག་རང་ཡིན། རྗེས་མའི་བརྙན་ཐུང་ནང་མཇལ་ཡོང་།